རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སླར་ཡང་ཨ་ནི་མ་སུ་རི་བོད་ཁྱིམ་སྐུ་ངོ་དྲུང་ཆེ་མཆོག་གདན་འདྲེན་ཞུས་རྗེས། ང་ཚོ་ཕ་མ་དང་སྤུ་གུའི་བར་གྱི་འབྲེལ་བ་འདི་རྩ་ཆེན་པོ་ཡིན་ཙང་། སླར་ཡང་འདིའི་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། བཅར་འདྲི་ཞུ་ཡག་གི་ལེ་ཚན་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་གཟིགས་གནང་ཡོང་ཞུ། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྐུ་ངོ་ད་ང་མུ་མཐུད་ནས་ད་ལྟ་འདིའི་འབྲེལ་བ་འདིའི་ཐོག་ལ་ཡང་། ཕ་མ་སྤུ་གུའི་བར་གྱི་འབྲེལ་བ་འདིའི་ཐོག་ལ་ཡང་ཅིག་བཅར་འདྲི་ཞུ་ཡ་ཡིན། ལགས་ལགས་སོ། ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་སྤུ་གུ་འདི་ཆུང་ཆུང་ག་དུས་ནས་ཨ་ནི་ཅིག་ཕ་མས་དངུལ་འདི་རྒྱབ་མ་སོང་། བྱམས་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས། དངུལ་འདི་རྒྱབ་མ་སོང་ནས་སྤྲད་ཡག་དེ་མང་དྲགས་པ་ཡིན་ན། འདི་ཡི་ཤུགས་རྐྱེན་འདི་རྒྱབ་མ་སོང་ངན་པ་ག་རེ་ཐེབས་ཀྱི་ཡོད་ན་ཟེར་བྱས་ནས་བཀའ་འདྲི་ཞུ་ཡ་ཡིན་པ། ལགས་ལགས་སོ། ད་ལྟ་ང་ཚོའི་གི་དངུལ་གྱི་ཐོག་ནས་ཅིག་ང་ཚོ་མ་ཟེར་ན་སྤུ་གུ་ལ་ཅིག་འཚར་ལོངས་ལ་གནོད་འོང་ཡ་དང་། འདི་མ་ཞུ་སྔོན་ནས་རྩ་བའི་མི་ཟེར་མཁན་འདི་ལ་ནོར་དགོས་ཀྱི་རེད། ལོངས་སྤྱོད་དགོས་ཀྱི་རེད། འདི་ཚོ་ལ་ང་རང་ཚོ་ངོས་ནས་ཨ་ནི་དཔེ་མི་སྲིད་ཀྱི་སྐུ་ལས་སྐྱོན་སྐྱོན་དགོས་རེད། སྐུ་ལས་སྐྱོན་བྱས་འདི་ཚོ་དེ་དགོས་ཡ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་འདྲའི་ནང་ལ་ཕེབས་ཡོད་རེད། ང་ཚོའི་ནང་ལོགས་ལ་ཐེར་འབུམ་ཡོད་མཁན། ཨ་སྒོར་ཐེར་འབུམ་ཡོད་མཁན་མི་གཅིག་གཏན་མེད་པ། བྱེད་དུས་ག་ལ་ང་ཚོ་ལ་དགོས་ཀྱི་རེད། རྒྱལ་ཁབ་གཅིག་གི་ཐོག་ནས་བཤད་པ་ཡིན་ནའི་དགོས་ཀྱི་རེད། མི་སྒེར་གཅིག་ངོས་ནས་བཤད་པ་ཡིན་ནའི་དགོས་ཀྱི་རེད། ཁྱིམ་ཚང་གཅིག་ངོས་ནས་བཤད་པ་ཡིན་ནའི་ཏན་ཏན་དགོས་ཡ་ཅིག་རེད་བསམ་གྱི་འདུག་འཇིག་རྟེན་འདིའི་ནང་ལ་འཚོ་དགོས་དུས་ག་ལ། ཡིན་ནའི་ད་དེ་ཚོའི་གྲས་ང་ཚོ་མ་ཟེར་ནའི་དངུལ་བཟོ་སྟངས་བཟོ་ལུགས་ད་དེ་ཚོའི་གྲས་ཚུལ་ཁྲིམས་གཙང་མའི་ཐོག་ནས་བྱེད་དགོས་ཡ་དང་། ད་དེ་ཚོའི་གྲས་ངེས་པར་དུ་བསམ་བློར་བཞག་ཡ་ཅིག་རེད་བ། ད་ད་ལྟ་དེའི་དྲི་བའི་སྒང་ལ་སྐད་ཆ་སླེབས་པ་ཡིན་ན། དངུལ་མང་པོ་ཞིག་སྤྲད་ན་སྤུ་གུ་འཕྲོ་བརླག་འགྲོ་ཡ་དང་ཅིག་གསུང་གནང་གི་ཡོད་རེད། དེ་ཏན་ཏན་རེད། དེ་ཏན་ཏན་རེད་བསམ་གྱི་འདུག་གང་ཡིན་ཟེར་དངུལ་མང་པོ་ལབ་དུས་ག་ལ་གོ་སྐོན་གྱི་ར་བའི་ཕྱི་ལོགས་ལ་སླེབས་ཚར་བ་རེད། བྱེད་དུས་ག་ལ་དང་པོ་ཁོ་རང་ང་ཚོའི་སྐད་ཆ་བཤད་ས་དེ་ག་རེ་ཟེར། མིའི་གོ་སྐོན་དེ་སྒང་ལ་སྐད་ཆ་བཤད་ཐུབ་ན། ཕ་མས་གང་གཡོག་པོ་རྒྱུག་གི་ཡོད་ནའི་གོ་སྐོན་དེ་གིས་རྒྱ་མ་བརྒལ་བ་ཅིག་ར་བ་མ་བརྒལ་བ་ཅིག་བྱུང་བ་ཡིན་ན། ཨ་ནི་སྡུག་བསྔལ་མྱོང་གི་རེད། འཚར་ལོངས་ཡག་གི་རེད། ལོངས་སྤྱོད་འཕེལ་གྱི་རེད། བྱེད་དུས་ག་ལ་འདི་ཚོ་གྲས་གནད་འགག་ཅིག་འདུག་བསམ་གྱི་འདུག་ད་ལྟ་ཆུང་ཆུང་སྒང་ནས་ཨ་ནི་དངུལ་མང་པོ་ཞིག་སྤྲད་ན་ཁོ་ཚོའི་ངོས་ནས་ག་རེ་གནང་གི་རེད་ཟེར་ན། ཨ་ནི་བྱེད་སྟངས་བྱེད་ལུགས་མ་འདྲ། མི་དགོས་18་དེ་འདྲ་བྱེད་དུས་ག་ལ་ཨ་ནི་ཁོ་ཚོ་གྲས་ན་ཚ་ཡང་མང་གི་རེད། ད་ག་ནང་བཞིན་ཅིག་སོ་སོ་སློབ་སྦྱོང་སྒང་ལ་དོ་སྣང་སྤྲད་དེ་ཡང་ཨ་ནི་ང་ཚོ་མ་འདྲ་རྒྱག་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་དེ་ཚོའི་གི་ཏན་ཏན་སྤུ་གུ་འཕྲོ་བརླག་འགྲོ་བ་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་འདྲའི་སྒང་ལ་དེ་ཚོ་ཡག་པོ་མ་རེད་བསམ་གྱི་འདུག་དེ་ལས་སྡུག་པ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་དངུལ་མང་པོ་ཞིག་སྤྲད་བྱས་སྐྱག་ལང་བཏང་བཞག་པ་ཡིན་ན། པཱ་ལགས་ཁྱེད་རང་གི་བཟོ་ལྟ་དཔེ་གོ་དེ་སྤུ་གུ་འདི་སྒང་ལ་སྤྲད་ཐུབ་ཀྱི་ཡོད་ན། ད་དངུལ་སྤྲད་ན་འགྲིག་གི་འདུག་མི་སོ་སོ་སོ་ཚེ་རབས་ནས་ཚེ་རབས་ཀྱི་ལས་དེ་བྱས་སྔོན་ཆད་སོ་སོའི་གི་བསོད་ནམས་འདི་གི་ཟིན་བྱས་འགྲོ་ཡ་རེད་མ་གཞི། པཱ་ལགས་ཁྱེད་རང་གི་བསོད་ནམས་དང་བཟོ་ལྟ་དཔེ་གོ་དེ་སྤུ་གུ་སྒང་ལ་བབས་ཀྱི་མ་རེད་ད། འཇིག་རྟེན་འདིའི་ནང་ལོགས་ལ་ཕ་མ་ཤིན་ཏུ་ནས་གཉར་མཁན་དེ་འདྲས། ཨ་ནི་པཱ་ལགས་ཨ་མ་ལགས་གྲོངས་ཚར་བ་ཅིག་སྤུ་གུ་སྤྲང་པོ་སྤྲང་རྐྱང་ཆགས་རྒྱུ་དེ་འདྲ་ག་ཚོད་གོ་མཐོང་ཡ་ཡོད་པ་ང་ཚོ། ཨ་ནི་ད་ལྟ་ཁྱེད་རང་གིས་དངུལ་འབེལ་འབེལ་ལྷུག་ལྷུག་ཅིག་སྤྲད་ཀྱི་ཡོད་ན། དེ་སྤུ་གུ་སྐྱག་ལང་བཏང་གི་ཡོད་རེད་མ་གཞི། སྤུ་གུ་ལ་ཡག་པོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། གལ་སྲིད་ཉི་མས་ཁྱེད་རང་གི་བཟོ་ལྟ་དཔེ་གོ་འདི་ཡང་མཉམ་པོ་སྤྲད་ཐུབ་ཀྱི་ཡོད་ན་འགྲིག་གི་རེད། དེ་འདྲ་ཡིན་དུས་འདི་ཚོ་སྒང་ལ་བསམ་བློ་དཔེ་གཟབ་གཟབ་བཏང་ཡ་དེ་གལ་ཆེན་པོ་རེད། ད་འདུག་བྱས་བྱས་སྐྱག་ལང་བཏང་བ་ཡིན་ན་གཞན་པ་ག་རེ་ཡོད་རེད་ཟེར་ན། སྤུ་གུ་འདི་ཡ་ཆེན་པོ་ཆགས། དངུལ་དཀོན་པོ་འདྲ་པོ་ཆགས་ན་ཨ་ནི་གྲོགས་སྡུག་པ་མཉམ་པོ་འགྲོ་ཡ་འགོ་ཚུགས་ཀྱི་རེད། ད་ལྟ་ནི་འདི་ལས་སྡུག་པ་ཅིག་བཤད་པ་ཡིན་ན་རྐུ་མ་རྒྱག་ཡ་འགོ་ཚུགས་ཀྱི་རེད། ད་ཁོ་ཚོ་སློབ་སྦྱོང་བྱས་བྱས་ཡ་ཆེན་པོ་འདྲ་པོ་ཆགས། ལས་ཀ་འདྲ་པོ་བྱེད་ཡ་འགོ་ཚུགས་ནས་གཞུང་གི་ལས་ཀ་བྱས་ཚེ་ན་ལྐོག་ཟ་རུལ་སུངས་བྱེད་མཁན་གཏེར་དཔོན་ཅིག་ཆགས་ཀྱི་རེད། ད་དེ་ཚོ་གྲས། གང་ཡིན་ཟེར་གླ་ཆ་དེ་ཡིས་འདང་གི་མ་རེད་པ། ག་གེ། པཱ་ལགས་ཀྱི་བསོད་ནམས་དཔེ་གོ་དེ་ནི་ཁོ་ལ་རག་ཡོད་མ་རེད། སོ་སོའི་གི་ལས་བསགས་རྒྱུ་གི་ཨ་ནི་བསོད་ནམས་འདི་གི་ང་ཚོ་མ་ཚད་རྗེས་འདི་འབྲངས་ཀྱི་འགྲོ་དུས་ག་ལ་དེ་ཙམ་མེད་དུས་ག་ལ། ཨ་ནི་སྔས་མ་ནས་དངུལ་མང་པོ་སྤྲད་བྱས་སྐྱག་ལང་ཤོར་བསྡད་དུས་ག་ལ། ད་ཆ་ཚང་ལྐོག་ཟ་རུལ་སུངས་བྱས་གཏེར་དཔོན་ཅིག་ཆགས་བྱས་མི་ཚེ་གང་ཚང་འཕྲོ་བརླག་བཏང་དགོས་པ་རེད། ད་འདུག་བྱེད་དུས་ག་ལ་བྱེད་དུས་ག་ལ་ཕ་མ་ཚོའི་ངོས་ནས་ངའི་སྐད་ཆ་བཤད་རྒྱུ་དེ་མཐའ་གཅིག་ཏུ་བདེན་པ་ཡིན་ཟེར་ག་ལ་དགོས་མ་རེད། ངས་མི་ཚེ་གི་མྱོང་ཚོར་ཞིག་བཤད་པ་རེད། འདི་ཚོ་ལ་ཁྱེད་རང་ཚོ་བསམ་ཤེས་བྱས་བྱས་ཨ་ནི་ད་དུང་ཡང་དཔྱད་པ་གནང་བྱས་ཨ་ནི་ཕ་མ་སྤུ་གུ་ལ་པེ་ཤག་འབེལ་འབེལ་ལྷུག་ལྷུག་སྤྲད་དགོས་ཀྱི་འདུག་དགོས་ཀྱི་མི་འདུག་འདི་ཚོ་ལ་བསམ་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་ཐག་ཆོད་པོའི་ཐོག་ནས་ག་རེ་བཤད་ཡོད་ཟེར་ན། པཱ་ལགས་ཀྱི་བསོད་ནམས་འདི་མར་སྤུ་གུ་ལ་སྤྲད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་མཐའ་གཅིག་ཏུ་བཤད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ག་ལ་དངུལ་འབེལ་འབེལ་ལྷུག་ལྷུག་སྤྲད་ཡ་དེ་ཡག་པོ་མ་རེད་བསམ་གྱི་འདུག་ལགས་སོ། སྐུ་ངོ། ཨ་ནི་ང་ད་ལྟ་འདི་འདི་ཡིན་ལ་ག་རེ་ཟེར་དགོས་རེད། སྐུ་ངོ་ལ་ཡ་དྲི་བ་གཉིས་པ་འདི་གཅིག་ཞུ་ཆོག་ཅིག་ལགས་ལགས། འདི་དྲི་བ་འདི་འདི་ཡིན། ང་ཚོ་གཅིག་ཕ་མ་དང་སྤུ་གུའི་བར་གྱི་འབྲེལ་བ་ཟེར་དུས་འབྲེལ་བ་འདི་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་འདྲ་ཡིན་དུས་ད་འདིའི་བར་གྱི་འབྲེལ་བ་འདི་གི་དམ་ཚིག་འདི་གལ་ཏེ་ཉམས་པར་ཕྱིན་པ་ཡིན་ན། ད་འདི་གི་སྐྱོན་ཆ་ག་རེ་ག་རེ་ཡིན་དགོས་རེད་ཅེས་ད་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་ད་ལྟ་སྤུ་གུ་དང་ཕ་མའི་དབར་གྱི་དམ་ཚིག་འདི་ཉམས་པ་ཡིན་ན། ད་ཁ་སང་མ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ཕ་མ་དང་ཕྲུ་གུ་གི་འབྲེལ་བ་ཟེར་དུས་བ་ལ་འདི་འབྲེལ་བ་གཞན་པ་དང་རྩ་བ་ཉིད་ནས་འདྲ་གི་མ་རེད། འབྲེལ་བའི་ནང་ནས་གཙང་མ་ཞེ་པོ་ཅིག་ཨ་ནི་ཉེ་པོ་ཞེ་པོ་ཅིག་རྩ་ཆེན་པོ། དཔེ་མི་སྲིད་ཀྱི་གཏིང་ཟབ་པོ། དེ་འདྲའི་གི་འབྲེལ་བ་ཅིག་གི་དམ་ཚིག་ཉམས་པ་ཡིན་ན། ད་ངས་ཟེར་ན་ཧ་ལམ་མ་ཟེར་ན་མགོ་རྟིང་ལོག་ཚར་འགྲོ་དགོས་རེད་བསམ་གྱི་འདུག་ཡིན་ནའི་ད་དེང་སང་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མང་པོ་མང་པོ་མཐོང་ཡས་འདུག་ཨ། མཐོང་ཡས་ཡོད་དུས་ག་ལ་ད་དེ་ཚོའི་གྲས་ལ་ད་ལྟ་ནས་ནི་གཟབ་གཟབ་སིག་སིག་བྱས་ཏེ་ཕྲུ་གུ་གཅིག་པོ་གཅིག་མིན་པ་ཕ་མའི་ངོས་ནས་འདི་སྒང་ལ་བསམ་བློ་བཏང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ག་ནང་བཞིན་ཕ་མ་འདི་བསམ་བློ་བཏང་བ་ནང་བཞིན་སྤྱི་ཚོགས་ཡོངས་ཀྱི་ངོས་ནས་ཨ་ནི་འདིའི་དམ་ཚིག་དེ་ང་ཚོ་མ་ཟེར་ན་གཙང་མ་ཉར་ཡས། ཨ་ནི་འདི་ལ་ནི་ང་ཚོ་མ་ཟེར་ན་མ་ཉམས་པའི་གི་ང་ཚོ་མ་ཟེར་ན་ད་མང་པོ་ཅིག་བྱེད་ཡས་ཡོད་རེད་བ། བྱེད་དུས་ལ་བྱེད་ཡས་ནང་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ཆུང་ཙག་ཆུང་ཙག་དེ་འདྲ་ལ་བཟོད་བསྲན་བྱེད་ཡས་དེ་འདྲ་ཡོད་རེད། དྲང་པོ་ཞུ་བ་ཡིན་ན་མཚམས་མཚམས་ག་རེ་ཡོད་ཟེར་ན་ཕྲུ་གུ་ཁ་མ་ཉན་བྱས་བྱས། ཕྲུ་གུ་ཁ་མ་ཉན་པ་ནང་བཞིན་གྱི་ནི་ཕ་མའི་གི་ཁ་མ་ཉན་བྱས་བྱས་གཉིས་ཆ་སྤྱོད་པ་ལོག་བྱས་ནི་དམ་ཚིག་ཉམས་འགྲོ་བའི་དེ་འདྲ་ཆགས་ཀྱི་འདུག་ད་དེ་ཚོ་ལ་ང་ཚོའི་བཟོད་པའི་གི་ཕན་ཡོན་དེ་ཚོ་འདྲ་དཔེ་མི་སྲིད་ཀྱི་ནི་ཕན་ཐོགས་ཆེན་པོ་འོང་གི་རེད་བསམ་གྱི་འདུག་ཕ་མའི་གི་ཕྲུ་གུ་ལ་བཟོད་པ་བྱེད་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཕྲུ་གུ་གི་ཕ་མ་ལ་བཟོད་པ་བྱེད་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡོད་འདུག་བ་ལ། ཡིན་ནའི་ད་དེ་ཚོ་འདྲ་མིག་དཔེ་ངན་པ་དེ་འདྲ་ལ་བལྟས་བྱས་ཏན་ཏན་དེ་འདྲ་རེ་ཟུང་རེ་ཟུང་དེ་འདྲ་དེ་འདྲ་ཡོང་གི་འདུག་བ། དེ་ཚོ་འདྲ་ཏན་ཏན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོའི་གི་ཕ་མ་ཕྲུ་གུ་གི་དམ་ཚིག་དེ་ཉམས་དུས་ག་ལ་ཨེ་ནི་ང་ཚོ་མ་ཟད་མི་དགེ་བཅུ་སྤོང་གི་ལས་ཡོངས་རྫོགས་འདྲ་བོ་ཅིག་ད་འགོ་བཙུགས་དགོས་རེད། ད་ཧམ་པ་ཆེན་པོའི་ཐོག་ནས་བཤད་པ་ཡིན་ན་བྱེད་དུས་ག་ལ་དེའི་ལས་དེ་འགོ་བཙུགས་ཚར་བའི་རྗེས་ལ་ཨེ་ནི་བདེ་སྐྱིད་ཟེར་དུས་ག་ལ་རེ་བ་བཅང་ཡས་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་ནས་ཕ་མ་ལ་བཀའ་དྲིན་གཟོ་བའི་བསམ་ཤེས་ཀྱི་ང་ཚོ་མ་ཟེར་ན་ལས་ཀ་ཏིལ་འབྲུ་ཙམ་ཅིག་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ལ་དེ་འདྲ་བྱས་པ་ཡིན་ན་ད་ང་རང་ཚོའི་བསམ་བློ་བཏང་སྟངས་ཐོག་ནས་བཤད་པ་ཡིན་ན་ཨ་ནི་ཚེ་རབས་དུ་མ་མང་པོ་ལ་ཨ་ནི་ང་ཚོ་མ་ཟེར་ན་ཨ་ནི་དེ་གི་རེ་བ་བཅོལ་ཡས་ཀྱི་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ལ་ཕ་མའི་ངོས་ནས་ཡིན་ནའི་ཕྲུ་གུ་མཉམ་པོ་ལ་འབྲེལ་བ་དེ་ཚོ་འདྲ་གཙང་མ་ཡག་པོ་ཡིད་ཆེས་འཁེལ་བ། ད་ག་ནང་བཞིན་ཕྲུ་གུ་ངོས་ནས་ཡིན་ནའི་ཕ་མ་ལ་གུས་བརྩི་ཡོད་པ། ཁ་སང་སྔས་མ་ངས་བཤད་པ་ནང་བཞིན་རེད། གུས་བརྩི་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། བརྩེ་བ་དེ་ག་དུས་སླེབས་ཀྱི་རེད་ཟེར་ན་ཚོར་བ་ཅིག་སླེབས་ན་ཨ་ནི་བརྩེ་བ་གཞི་ནས་སླེབས་ཀྱི་རེད། ཚོར་བ་དེ་ཡང་ཨ་ནི་དགེ་སྡིག་གི་ཚོར་བ་ཡང་མིན་ན་ཡག་སྡུག་གི་ཚོར་བ་ཅིག་སླེབས་དུས་ག་ལ་ཨ་ནི་གཞི་ནས་བརྩེ་བ་དེ་སླེབས་ཀྱི་ཡོད་རེད། བྱེད་དུས་ག་ལ་ཕྲུ་གུའི་ངོས་ནས་ཡིན་ན་ཕ་མ་ལ་ཤ་ཚ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཤ་ཚ་ཟེར་མཁན་དེ་གཞན་པ་གང་ཡང་མ་རེད་དེ་ཚོར་བ་ཅིག་རེད་བ། བྱེད་དུས་ལ་པཱ་ལགས་དཀའ་ལས་ཁག་གི་རེད་བསམ་བསམ་འགྲོ། པཱ་ལགས་སྙིང་རྗེ་གི་རེད་བསམ་བསམ། ཨ་མ་ལགས་སྙིང་རྗེ་གི་རེད་བསམ་བསམ། དེ་འདྲའི་གི་ཚོར་བ་དེ་ཕྲུ་གུ་ངོས་ནས་ད་དེང་སང་རིམ་པས་རིམ་པས་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་འདུག་རྩ་བའི་ཕྲུ་གུ་དེ་ཚོ་གྲས་སློབ་སྦྱོང་ཡག་པོ་ཡོད་ཀྱི་རེད་དེ། ཡིན་ནའི་ཡོན་ཏན་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་དེ་གསལ་གསལ་ཏིང་ཏིང་རེད། བྱེད་དུས་ལ་ད་དེ་ཚོ་ཚང་མ་ལ་ཕ་མ་རེད། སྤྱི་ཚོགས་རེད། ཚང་མའི་ངོས་ནས་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་བསམ་གྱི་འདུག་ལགས་འོང་། ལགས་སོ་ཐུགས་རྗེ་གནང་། ད་སྐུ་ངོས་ད་ལྟ་གསུངས་པ་ནང་བཞིན་རེད། ཕ་མ་ཕྲུ་གུའི་བར་གྱི་དམ་ཚིག་འདི་ཉམས་པ་ཡིན་ན་ཨ་ནི་དཔེ་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དང་། ད་འདི་སྐྱོན་ཆ་མ་ཡོང་གོང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕ་མའི་ངོས་ནས་ཅིག་བཟོད་བསྲན། དེ་ནང་བཞིན་ཕྲུ་གུའི་ངོས་ནས་བཟོད་བསྲན། ཕ་མས་ཕ་མ་བྱེད་བཞིན་པ། ཕྲུ་གུས་ཕྲུ་གུ་བྱེད་བཞིན་པ་ཅིག་བྱུང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ལགས་སོ། ཨ་ནི་སྐུ་ངོ་ཐུགས་རྗེ་ཆེ། ང་ད་ལྟ་དྲི་བ་གསུམ་པ་ཅིག་ཞུ་ཡ་ཡོད། ལགས་ལགས་སོ། དེ་ནང་ལ་ཡ། ད་ཅིག་ང་རང་ཚོའི་ག་རེ་ཟེར་དགོས་རེད། ཕྲུ་གུ་ཞིག་ཕ་མ་གཅིག་གི་ཕྲུ་གུ་གཅིག་ཕ་གིར་རོགས་པ་ངན་པ་དང་མཉམ་དུ་ཅིག་ཕྱིན་པའི་རྐྱེན་གྱིས་འཕྲོ་བརླག་མང་པོ་ཞིག་འགྲོ་གི་ཡོད་པའི་གི་རྣམ་པ་ཞིག་མཐོང་ཡོང་གི་རེད། འདིའི་འཕྲོ་བརླག་དེ་མ་འགྲོ་ཡ་ལ་ཡ་ཕ་མས་ག་རེ་བྱེད་ཐུབ་ཀྱི་རེད། ཕ་མའི་ངོས་ནས་ཅིག་འོ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་རོགས་པ་མེད་རྒྱུ་ད་དཀའ་ལས་ཁག་པོ་རེད་བ། ང་ཚོ་མིའི་སྤྱི་ཚོགས་ནང་བསྡད་མཁན་རེད། བྱེད་དུས་ལ་སྤྱི་ཚོགས་ཀྱི་སེམས་ཅན་ཅིག་འདུག་ལ་རོགས་པ་མང་པོ་འཕྲད་ཀྱི་རེད། ཡིན་ནའི་རོགས་པ་ངན་པ་ཡང་འཕྲད་ཀྱི་རེད། བཟང་པོ་ཡང་འཕྲད་ཀྱི་རེད། མང་པོ་ཅིག་འཕྲད་ཀྱི་རེད། ཡིན་ནའི་ད་དེང་སང་གི་དུས་ཚོད་ལ་ཧ་ལམ་ཧ་ལམ་བཟང་པོ་འཕྲད་ད་དཀའ་ལས་ཁག་པོ་རེད་བསམ། ད་མང་ཆེ་ངན་པ་རང་རེད། ཕྲུ་གུ་དེ་ཚོ་འཕྲད། ཕྲུ་གུ་ཁོ་རང་ཚོའི་ལོ་ཚོད་ལ་འཚམ་པའི་རོགས་པ་ངན་པ་དེ་འདྲ་འཕྲད་ཡོང་གི་རེད། ག་རེ་བྱས་ནས་དེང་སང་གི་གཞོན་སྐྱེས་དེ་ཚོ་དེ་འདྲའི་སྐྱོ་བོ་ཆགས་འགྲོ་དགོས་ཟེར་ན་ཁག་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཚོ་འཚར་ལོངས་བྱེད་ས་ཁོ་རང་རྒན་པའི་གི་ནི་གྲིབ་སོའི་འོག་ལ་འཚར་དུས་རྒན་པ་ཧྲ་ཏག་ཏག་བྱས་ན་གཞོན་སྐྱེས་དེ་ཚོ་ཧྲ་ཏག་ཏག་ཆགས་ཀྱི་རེད། ང་རང་ཚོས་ནོར་འགྲོ་གི་རེད། ཤུགས་ཆེ་འགྲོ་གི་རེད། ཡིན་ནའི་ད་མིའི་སྤྱི་ཚོགས་ནང་བསྡད་དུས་ལ་རོགས་པ་མེད་པ་ད་དཀའ་ལས་ཁག་པོ་རེད། ཡིན་ནའི་ད་རོགས་པ་ངན་པ་དང་མ་འཕྲད་པ། རོགས་པ་ངན་པ་འཕྲད་པ་ཡིན་ནའི་འཕྲོ་བརླག་མ་འགྲོ་ཡ་དེ་ག་འདྲ་སེ་བྱེད་ཐུབ་ཀྱི་རེད་ཟེར་ན་ད་ཆུང་དུས་ག་ནས་བྱས་ཡོད་རེད། ད་ཕ་མ་ཚོའི་སེམས་ལ་བཞག་ཡ་དེ། ངས་འདུག་བལྟས་ན་ནི་ལོ་ 9 10 11 12བར་དུ་ལ་བྱེད་ཡ་ཡོད་རེད་བསམ་གི་འདུག་ང་ཚོ་སློབ་གྲྭ་ལ་འགྲོ་དུས་ག་ལ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ལ་ཧ་ལམ་ཧ་ལམ་སྤྲོ་འཆམ་འདྲ་པོ་རེད། སློབ་གྲྭའི་ནང་ལ་ཡི་གེ་སྦྱང་ཡས་ཡོད་ན་མེད་ན་དེ་ག་དུས་རེད་ཟེར་ན་དྲུག་པ་བདུན་པ་བརྒྱད་པ་རེད། དགུ་པ་ནས་ཡར་ག་རེ་རེད་ཟེར་ན་ཨང་ཀི་རག་མ་རག་འདི་སྒང་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཏིག་ཏིག་སྦྱང་ཡས་དེ་དྲུག་པ་བདུན་པ་བརྒྱད་པ་བྱེད་དགོས་རེད། འདི་ནང་བཞིན་སྤུ་གུ་འཚར་ལོངས་ལ་ཆ་བཞག་པ་ཡིན་ན་ལོ་9 10 11 12འདིའི་བར་དུ་ལ་ཕ་མ་ཚང་མས་ཀྱིས་དོ་སྣང་བྱས་བྱས་སྤུ་གུ་དེ་གསོ་སྐྱོང་བྱེད་ཐུབ་ན་ཡག་པོ་ཡོད་རེད། དོ་སྣང་ག་པར་བྱེད་དགོས་རེད་ཟེར་ན་མིའི་རང་བཞིན་བཟང་པོ་དེ་ཚོ་དེ་ཨ་ནི་ང་ཚོ་མ་ཟེར་ནས་གསོ་སྐྱོང་བྱེད་ཡ་ལ་དོ་སྣང་བྱེད་དགོས་རེད། དེའི་སྒང་ལ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་པའི་དམིགས་བསལ་ཁྱད་ཆོས་དེ་ཚོ་དེ་མངོན་པར་དུ་གསལ་ཐུབ་ཡའི་ཆེད་དུ་ལ་ཕ་མས་གཡོག་རྒྱུག་དགོས་ཀྱི་རེད། འདི་འདྲས་ཅིག་གཡོག་རྒྱུག་པ་རེད་ཀྱང་13བྱིས་པའི་སྐབས་ལ་སླེབས་བྱས་ཕྱིན་ཚར་བའི་རྗེས་ལ་ཡིན་ནའི་གྲོགས་ངན་པ་ཅིག་འཕྲད་པ་ཡིན་ན་ཁོ་འཕྲོ་བརླག་འགྲོ་གི་མ་རེད། རྩ་བ་ཉིད་ནས་འགྲོ་གི་མ་རེད། དེ་འདྲ་ཡིན་དུས་ལ་འདི་ཚོའི་སྒང་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བསམ་གི། ད་འདི་ད་དུང་གསལ་དུ་འགྲོ་བ་བཟོས་པ་ཡིན་ན་ངས་སྒྲུང་ཅིག་ཞུ་གོ། སྔས་མ་སྔས་མ་པཱ་ལགས་ཅིག་ལ་བུ་གཉིས་ཡོད་རེད། བུ་སྤུན་གཉིས། ཨ་ནི་པཱ་ལགས་དེ་ནི་རབ་གསལ་ཞེ་པོ་ཅིག་རེད། ད་སྐད་གྲགས་ཡོད་པའི་རབ་གསལ་རེད། བྱེད་དུས་ལ་བུ་རྒན་པ་དེ་རྗེས་ལ་པཱ་ལགས་དེ་གཤེགས་རེད། གཤེགས་ཚར་བའི་རྗེས་ལ་བུ་རྒན་པ་དེ་པཱ་ལགས་ལས་ཨ་ནི་ང་ཚོ་མ་ཚོ་རྟོགས་པ་མཐོ་ཙམ་ཅིག་ཆགས་རེད། རབ་གསལ་སྒང་ལ། ཤིན་ཏུ་ནས་དཔེ་དེ་ག་དུས་ཡིན་ན་ཨ་ནི་ཆང་རག་བཏུང་བསྡད་མཁན་ཅིག་དེ་འདྲས་ཅིག་ཆགས་པ་རེད། ཨ་ནི་མི་ཚོས་སྐད་ཆ་དྲིས་དུས་ག་འདྲས་རེད། ད་ཁྱེད་རང་འདི་འདྲས་དེ་བྱས་ན་མི་ཚེ་འཕྲོ་བརླག་འགྲོ་གི་རེད་ཟེར་དུས་ལ་ག་རེ་བཤད་རེད་ཟེར་ན། ང་ག་རེ་བྱེད་དགོས་རེད་ཟེར། ད་པཱ་ལགས་ཁོ་རང་རབ་གསལ་རེད། སྔས་མ་ནས་ཁྱོད་ནི་ཁོ་རང་ང་དུས་ཡིན་ན་མིག་འདུག་ཁ་ཕྱེ་བ་དང་ཆང་འདུག་པ་དང་ང་ཡང་འདི་འདྲས་ཆགས་རེད་ཟེར་རེད། བུ་གཉིས་པ་དེ་ག་འདྲས་ཡོད་རེད་ཟེར་ན། ཆང་ཟེར་དུས་ལ་ཐིགས་པ་གཅིག་མ་བཏུང་མཁན་ཆགས་པ་རེད། ཆང་ཟེར་དུས་ལ་ཐིགས་པ་གཅིག་མ་བཏུང་། ཁོ་ལ་སྐད་ཆ་དྲིས་དུས་ག་རེ་བཤད་རེད་ཟེར་ན། ཨ་ནི་པཱ་ལགས་རབ་གསལ་བྱེད་དུས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། སྡུག་བསྔལ་ག་ཚོད་འཕྲད་ཀྱི་ཡོད་མེད། འདི་ཚོ་གཅིག་མཐོང་ཡོང་དུས་ལ་ངའི་མི་ཚེ་ནང་ལ་ཆང་རག་ཟེར་དུས་ཁ་ལེན་གྱི་མེད་ཟེར་དམ་བཅའ་བརྟན་པོ་ཅིག་བཞག་ཐུབ་པ་རེད། དེ་ནང་བཞིན་ད་གིན་ངས་ཞུས་པ་ནང་བཞིན་ཁྱེད་རང་ཚོའི་ཕ་མ་ལ་ཕ་མའི་ངོས་ནས་ཕྲུ་གུ་ལ་ང་ཚོ་མ་ཟེར་ན་གཡོག་རྒྱུག་དུས་ག་ལ་ད་འདི་ཚོའི་གྲས་ངོས་སྤྲོད་ཐུབ་པ་བྱེད། ངོས་སྤྲོད་དུས་ག་ལ་ངོས་སྤྲོད་སྟངས་སྤྲོད་ལུགས་འདི་ཚོ་དེ་རྒྱུ་མཚན་དང་ལྡན་པའི་ཐོག་ནས་དེ་འདྲའི་ཅིག་གི་ངོས་སྤྲད་པ་ཡིན་ན་ཨ་ནི་ངེས་པ་དྲག་པོ་ཅིག་སྐྱེ་གི་རེད། ད་ལྟ་ཕྲུ་གུ་ཆུང་བ་དེ་ལ་སྐྱེས་པ་ནང་བཞིན་ངེས་པ་ཅིག་སྐྱེས་ཚར་བའི་རྗེས་ལ་ཨ་ནི་དགའ་མོས་ཅིག་སླེབས་ཀྱི་རེད། དགའ་མོས་སླེབས་ན་འདི་ལ་གོམས་འདྲིས་འགྲོ་གི་རེད། གོམས་འདྲིས་འགྲོ་ཚར་བའི་རྗེས་ལ་ཁོ་ལ་མྱོང་བ་སྐྱེ་གི་རེད། བྱེད་དུས་ག་ལ་སྤུ་གུ་དེ་ཧྲ་ཏག་ཏག་ཆགས་ཡ་ཡིན་རེད་བ། དེ་འདྲ་ཡིན་དུས་ག་ལ་དམིགས་བསལ་ལོ་9 10 11 12ལ་གཟབ་གཟབ་སིག་སིག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲའི་ཅིག་གིས་ནི་ཕ་མ་ཚོའི་ངོས་ནས་དུས་ཚོད་བཏང་གཟབ་གཟབ་སིག་སིག་བྱས་པ་ཡིན་ན་སྤུ་གུ་གྲོགས་ངན་པ་ཅིག་འཕྲད་པ་ཡིན་ནའི་རྩ་བ་ཉིད་ནས་སེམས་ཁྲལ་མེད་པ། དངོས་གནས་རྒས་ཟེར་ན་འཕྲོ་བརླག་འགྲོ་གི་རེད་བསམ་བསམ་རོ་དྲན་གྱི་མི་འདུག་བྱེད་དུས་ལ་ད་འདི་འདྲའི་གི་གནང་སྟངས་ཐོག་ནས་གནང་བ་ཡིན་ན་ང་ཚོ་མིའི་སྤྱི་ཚོགས་ནང་བསྡད་ཀྱི་ཡོད་རེད། གྲོགས་གང་བྱུང་མང་བྱུང་འཕྲད་ཀྱི་རེད། རོགས་གང་བྱུང་མང་བྱུང་འཕྲད་ཀྱི་རེད། ཡིན་ནའི་ཐོག་མའི་མ་རྩ་མ་ཟེར་ན་འདི་བརྟན་པོ་འདི་ཡང་རྒྱུ་མཚན་ལྡན་པའི་ཐོག་ནས་ཨ་ནི་ཡག་པོ་ཅིག་བཟོས་ཡོད་ན་ཏན་ཏན་ཡག་པོ་ཡོང་གི་རེད་བསམ་གི་འདུག་ལགས་འོང་། འདི་འདྲ་ཅིག་རེད། ད་སྐུ་ངོ་གིས་ད་ལྟ་གསུངས་པ་གཞི་བཟུང་རེད། ཅིག་ང་རང་ཚོ་བོད་པའི་ཁ་དཔེ་ལ་ཡོད་པ་ནང་བཞིན་མི་ཅིག་བྱུང་ན་ཆུང་ནས་བྱུང་། རྟ་བྱུང་དུས་ནས་བྱུང་ཟེར་ནང་བཞིན་གྱི་ཆུང་དུས་ག་དུས་ནས་ཅ་ལག་དེ་ག་མ་བཟོས་ན་བོད་སྐད་ཅིག་བཟོ་ལྟ་ཡག་པོ་ཞིག་བཟོ་ཐུབ་པ་ཡིན་ན། རྒན་ལོན་པ་ཡིན་ནའི་ལས་ཅིག་རོགས་ཟླ་ག་འདྲས་ཞིག་འཕྲད་པ་ཡིན་ནའི་འདི་ལ་འགྱུར་བ་ཚོན་མདོག་དེ་ག་མ་བཟོས་ན་མ་འགྱུར་བ་བྱས་བསྡད་ཡ་དེ་འདི་དངོས་གནས་གལ་ཆེན་པོ་རེད་ཤག་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ང་ཚོ་མ་སུ་རི་བོད་ཁྱིམ་གྱིས་ད་ལྟ་དེ་སྐུ་ངོ་མཆོག་གདན་འདྲེན་ཞུས་རྗེས་ད་ལྟ་ཅིག་རིན་ཐང་བྲལ་བའི་འབྲེལ་བ་འདིའི་ཐོག་ལ་ཡ་ཅིག་ཕ་མ་ཕྲུ་གུའི་འབྲེལ་བ་འདིའི་ཐོག་ལ་ཡ་ཨ་ནི་བཅར་འདྲི་ཞུས་པའི་ལེ་ཚན་བརྒྱད་པ་འདི་འདུག་སེ་བྱས་ནས་གྲུབ་པ་ཡིན་པས། རྣམ་པ་ལྷན་རྒྱས་སླར་ཡང་མཇལ་བའི་སྨོན་འདུན་ཡོད། ཐུགས་རྗེ་གནང་།